ལྷན་རྒྱས་སྐུ་ཁམས་བཟང་། འདི་ག་བོད་ཀྱི་བརྙན་འཕྲིན་ལས་ཁང་ནས་རེས་གཟའ་ཕུར་བུ་ཆ་ཅན་བོད་མིའི་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་འདིའི་ཁོངས་སུ། ད་རིང་ང་ཚོས་ཨ་རིའི་ནུབ་ཕྱོགས་ཁུལ་གྱི་མངའ་སྡེ་ཀོ་ལོ་ར་ཌོ་ནང་གི་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་གི་ཡིན། ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཆེད་དུ་ང་ཚོའི་བོད་མིའི་སྤྱི་མཐུན་ཚོགས་པ་དེའི་ཚོགས་གཙོ་འབྲོང་པ་ནམ་མཁའ་གཡུལ་རྒྱལ་ལགས་གདན་འདྲེན་ཞུས་ཡོད། ནམ་མཁའ་ལགས་སྐུ་ཁམས་བཟང་། ཁྱིམ་ལ་བཀྲ་ཤིས་བདེ་ལེགས། ནམ་མཁའ་ལགས། ཐོག་མ་འདི་ལ་ཡང་ང་ཚོ་ཀོ་ལོ་ར་ཌོ་བོད་མིའི་སྤྱི་མཐུན་ཚོགས་པ་ག་འདྲས་གསར་འཛུགས་གནང་བ་དང་ག་དུས་གསར་འཛུགས་གནང་བ་སོགས་ཀྱི་ཚོགས་པའི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་སོ། ཁྱིམ་ལ་ད་ཀོ་ལོ་ར་ཌོ་གི་སྤྱི་བཏང་ད་བོད་མི་སྤྱི་མཐུན་ཚོགས་པའི་ལོ་རྒྱུས་རེ་ཏོག་ཙམ་ཞུས་ན། ཐོག་མ་བོད་མི་འདི་ཏོག་ཙམ་ཀོ་ལོ་ར་ཌོ་སླེབས་ཡས་དེ། ད་ད་ལྟ་1990གི་ Immigration Act ནང་ལོགས་ལ་ཨ་ནི་ག་ཚོད་རེད། ད་ལྟ་མེ་ས་ཆུ་སེ་ཊི་གི་ཌེ་མོ་ཀེ་རེ་ཊིག་ད་ལྟ་གྲོས་ཚོགས་མི་འཐུས་གཅིག་གི་ག་ཚོད་བྷར་ནི་ཕ་རེན་ཆི་མཆོག་གིས་ད་ལྟ་བོད་མི་1000ཅིག་ལ་ཏོག་ཙམ་བྱས་གནས་སྤོས་ལག་ཁྱེར་ཅིག་ད་གཙོ་བོ་ད་བཀའ་ཟུར་དམིགས་བསལ་སྐུ་ཚབ་ད་ལྟ་རྒྱ་རི་བློ་གྲོས་དམ་པ་དེ་རེད། ཤུགས་རྒྱུ་གཉིས་འདི་དང་ཨ་ནི་དེ་དང་འབྲེལ་བའི་ད་ཅིག་དེའི་སྐབས་ལ་བོད་མི་གང་ཡོད་པ་དང་ཨ་ནི་དོན་གཅོད་བྱས། ད་དེ་རྗེས་ཚང་མས་ཧ་རུ་བར་བུ་ཏོག་ཙམ་གནང་བྱས། ཨ་ནི་1000ཅིག་ལ་ཏོག་ཙམ་བྱས་བྱས་ལག་ཁྱེར་ག་ཚོད་སྤྲད་ཀྱི་ད་ཁྲིམས་མཐུན་ཆགས་བྱས། ཨ་ནི་ས་གནས་འདྲ་མི་འདྲ་17ཙམ་ཅིག་ལ་ཐོག་མ་སྣེ་ལེན་ཞུ་མཁན་ལ་ཨ་ནི་ག་རེ་ཞུ་དགོས་རེད། ད་བོད་མི་Tibetan Resettlement Project ཅེས་གསུངས་གནང་བྱས། ད་དེ་རྗེས་ས་གནས་འདྲ་མི་འདྲ་17ཙམ་ཅིག་ལ་ཕལ་ཆེར་ད་དེ་རྗེས་དེ་ཕྱི་རྒྱལ་ཞིག་ད་རེད། ང་ཚོ་བོད་མི་འདྲ་བ་ཡོད་དེ་ཉིད་དང་ཅིག་རྒྱབ་སྐྱོར་ཡོད་དེ་ཉིད་དེ་ནས་ད་དེ་ཚོ་གི་ཏོག་ཙམ་ད་ཀོ་ལོ་ར་ཌོ་རུ་ཡིན་ན་ཏོག་ཙམ་བོད་མི་རྣམས་དང་རྒྱབ་ད་ཁོང་ཚོ་སྣེ་ལེན་ཞུ། ད་ནང་བཞིན་ཚུར་ཡོང་བྱས་ད་མི་སྒེར་སོ་སོའི་ནང་ཅིག་གནས་ཚང་ཉུང་མཐའ་ལ་གླ་མེད་ཐོག་ནས་ནི་ག་ཚོད་ཟླ་བ་གསུམ་བཞི་ཏོག་ཙམ་བྱས་བྱས་བྱུང་ཡོད་རེད། ད་ས་གནས་ཆེ་ཆེ་དུ་བ་དཔེར་ན་དུ་བ་ཡིན་ན་ཨ་པར་ཊི་མེན་ཊི་ཁོ་རང་ཏོག་ཙམ་བྱས་ཚོགས་པའི་ལས་བྱེད་ཁང་ལ་ཟླ་བ་གསུམ་ཙམ་ཏོག་ཙམ་བྱས་ཕུལ་གནང་ཡོད་རེད། འདི་མ་ཚད་ཅིག་ད་དེ་སྐབས་ལ་ཁྲིམས་ཐོག་གི་ལམ་སྟོན་དང་ལས་ཀ་བཙལ་དང་བྱས་ཙང་བོད་མི་ཚོ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་ཡོད། ད་འདི་འདྲའི་བྱས་རྐྱེན་ད་92གི་ལོ་མཇུག་ཏུ་བྱས་རྗེས་ཚུར་བོད་མི་ག་ཚོད་རེད་ད་ཡོང་ཡ་འགོ་ཚུགས་རྗེས། ཨ་ནི་93ནང་ལ་འདུག་བྱས་རྗེས་ད་ཀོ་ལོ་ར་ཌོ་རྩིས་བྱས་ཏེ་བོད་མི་20རྩིས་རེད་ཤག་ཨ་ནི་93གི་ཕྱི་ཟླ་5པའི་ནང་འདུག་བྱས་རྗེས་མཇུག་སྒྲིལ་རྗེས་ཨ་ནི་བོད་མི་20ཙམ་ཅིག་འདུག་དེ་རྗེས་དེ་ཚོ་འཛོམས་གནང་། ཨ་ནི་ལྷག་པར་དུ་ད་འཁྲུངས་སྐར་གྱི་གོ་སྒྲིག་དང་ཨ་ནི་ད་ནང་མི་ཚོ་ག་ལེ་ག་ལེ་འདུག་བྱས་རྗེས་ཚུར་ད་རེས་ཡོང་ཡས་ཀྱི་འགོ་ཚུགས་ཀྱི་ཡོད། ད་ཨ་ནི་འདུག་རྒྱུན་ལས་མི་གསུམ་ཅིག་འདུག་ཨ་ནི་ད་97གི་ད་ལོ་མཇུག་ཟླ་བ་ལ་ཨ་ནི་འདུག་སེ་ནང་མི་ཚོ་ད་རེས་ག་ལེ་ག་ལེ་ག་ལེ་འདུག་སེ་ཡོང་གི་ཡོང་གི་བྱས་རྗེས་ད་ཚོགས་པ་དངོས་གཞི་དེ་ཨ་ནི་ཁྲིམས་མཐུན་གྱི་ཚོགས་པ་ད་ལྟ་Colorado Tibetan Association གསུང་ཡས་ཅིག་ཡོད་རེད། ད་དེའི་ཐོག་མ་དེབ་སྐྱེལ་ཞུས་རྗེས་ད་དེང་སང་ག་ཚོད་ཁྲིམས་མཐུན་གྱི་401ག་ཚོད་རེད་ད་བྱས་རྗེས་འདུག་སེ་དེབ་སྐྱེལ་ཞུས་རྗེས་ཁྲིམས་མཐུན་འདུག་སེ་བྱས་འཛིན་སྐྱོང་འགྲོ་བཞིན་པ་ཞིག་རེད། ལགས་རེད། ད་ནམ་མཁའ་ལགས། ད་ལྟའི་ཆ་ལ་ཀོ་ལོ་ར་ཌོ་བོད་མིའི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡང་ཚོགས་མི་ག་ཚོད་ཡོད་རེད། ལོ་འཁོར་མོ་གཅིག་གི་ནང་ལོགས་ལ་རྣམ་པ་ཚོ་གི་ལས་དོན་གཙོ་ཆེ་བ་ག་རེ་དང་ག་རེ་སྤེལ་གནང་གི་ཡོད་ན། ད་ད་ལྟའི་སྐབས་ལ་ཀོ་ལོ་ར་ཌོ་ནང་ལ་ད་ཏག་ཏག་ཅིག་ཏུ་ཞུ་ཡ་མི་འདུག་སྟེ་ཕལ་ཆེར་350ནས་400ཙམ་ང་ཚོ་འདུག་སེ་བྱས་རྗེས་གྲངས་ཀའི་ནང་རྒྱབ་ཀྱི་ཡོད་རེད། ད་ལོ་ནང་ཅིག་ལས་དོན་མང་པོ་ཞིག་བྱེད་ཀྱི་ཡོད་རེད། ད་དེ་གའི་ཚང་མ་དུས་ཚོད་ཉུང་ཉུང་ཞིག་ནང་ལ་ཞུ་ཐུབ་ཡས་གང་ཡང་མི་འདུག་སྟེ། ད་གཙོ་བོ་ང་ཚོ་གལ་ཆེ་ཤོས་རུ་གཅིག་དེ་ང་ཚོ་སློབ་གྲྭ་བརྩི་གི་ཡོད། ད་ཀོ་ལོ་ར་ཌོ་ད་ལྟ་ཤེས་རིག་སློབ་གྲྭ་ཟེར་བྱས་རྗེས་ང་ཚོའི་སློབ་གྲྭ་ནང་ལ་ད་ད་ལྟ་འདུག་སེ་སློབ་སྤྱི་གཅིག་བྱས་བདེ་སྐྱིད་སྒྲོལ་དཀར་ལགས་བྱས། ཨ་ནི་དགེ་རྒན་24ཙམ་ཡོད། ཨ་ནི་ཕྲུ་གུ་ད་འདུག་སེ་མང་དུས་78ཙམ་ད་ཉུང་དུས་60ཙམ་ད་འདི་གཡས་གཡོན་འདུག་སེ་འགྲོ་གི་ཡོད་རེད། ད་དེ་རྗེས་དེ་ཕ་མ་དང་ཅིག་དགེ་རྒན་རེད། ད་དེ་རྗེས་དེ་ས་གནས་ག་ས་ག་ནས་འདུག་སེ་བྱས་རྗེས་ཐག་རིང་པོ་ཕྱིན་ཡོང་མཁན་ཡོད་རེད། ད་ཁ་ཤས་ཐག་རིང་ཤོས་རེ་ཕྱིན་མིན་ན་ཆུ་ཚོད་2ཌ་རའིབ་ཚུར་ཡོང་། ཡང་དགོང་དག་ཕར་ཆུ་ཚོད་2འདུག་སེ་འགྲོ་དགོས་ཡས་ས་ཆ་དེ་འདྲའི་ཡོད་རེད། ད་ཕལ་ཆེར་རུ་ཅིག་ཆུ་ཚོད་1སྐར་མ་40་20ད་བྱས་རྗེས་ཕ་མ་དང་དགེ་རྒན་དེ་རྗེས་དེ་འདུག་སེ་བྱས་རྗེས་ཚང་མ་ད་གཟའ་ཉི་མ་ཆ་རྐྱེན་རུ་འདུག་སེ་འཛིན་གྲྭ་ཚོགས་ག་ཕེབས་ཀྱི་ཡོད། ད་དེ་རྗེས་ང་ཐོག་མ་འདུག་སེ་ཕེབས་དུས་ཙམ་པ་ང་ཚོ་ཆུ་ཚོད་8དང་ཕྱེད་ཀ་ཙམ་ཅིག་ནས་ཞལ་འདོན་ཆུ་ཚོད་ཕྱེད་ཀ་ཙམ་ཅིག་འདུག་སེ་བྱས་ཕྲུ་གུ་ཚོ་ལ་ག་སོ་རེ་སྐྱོར་བཅུག་ཨ་ནི་དེའི་གཞུག་ད་ཅིག་བོད་ བོད་ཡིག་འཛིན་གྲྭ་རེད། ད་ནང་བཞིན་ཟློས་གར་རེད། རོལ་ཆ་རེད། ཅིག་ད་སོ་སོ་འདུག་སེ་ཕྱིན་བྱས་ནས་དགོང་དག་ཆུ་ཚོད་4་དང་ཕྱེད་ཀ་ཙམ་པ་འདུག་སེ་བྱས་མུ་མཐུད་ཅིག་འགྲོ་གི་ཡོད་རེད། ད་རྒན་ལགས་ཚོ་དེའི་ནང་ལ་ཕྱག་ལས་གནང་མཁན་དགེ་རྒན་དང་སློབ་སྤྱི་དེ་གྱད་དེ་ཚང་མ་རྦད་དེ་ཅིག་ག་ཚོད་རེད། ང་གླ་པ་རུ་ཅིག་དངུལ་འདི་འདྲ་ཅིག་ཡང་ཡོད་མ་རེད། ད་ཚང་མ་རྦད་དང་བླངས་ཤ་སྟག་ཅིག་ད་ས་ཆ་དེ་གྱད་དེ་ཕར་ཚུར་ག་དུས་ཕེབས་དགོས་ཀྱི་ན་ཅིག་སྣུམ་ཡིན་མོ་ཊ་ཡིན་ནའི་སྣུམ་འགྲོ་དང་ད་ནང་བཞིན་ཞལ་ལག་དང་ཚང་མ་རྦད་སོ་སོ་འདུག་སེ་བཏང་བྱས་སེམས་ཤུགས་ཐོག་འདུག་སེ་གནང་བཞིན་ཤ་སྟག་ཅིག་རེད། ད་འཛིན་གྲྭ་ཚོགས་ས་དེ་ད་ལྟ་ང་ཚོ་ནཱ་རོ་པ་ཡུ་ནི་ཝར་སི་ཊི་བོ་ཁོང་ཚོའི་འདུག་སེ་འཛིན་ཁང་ད་ལྟ་ང་ཚོ་སྤྱི་ཁང་མེད་ཙང་ཁོང་ཚོས་གཡར་གནང་གི་ཡོད་རེད། སློབ་གྲྭ་འདི་ནང་གནང་མཁན་དེ་གྱད་སློབ་གྲྭ་གཅིག་དགེ་རྒན་འདུག་སེ་ཡིག་ཆུང་མཐོན་པོ་ཞེ་དྲག་ཡོད་མ་རེད། ཉམས་མྱོང་སེམས་ཤུགས་རང་བྱས་བྱས་གནང་བསྡད་པ་བྱས་ཙང་ད་ད་ཉིན་ང་ཚོ་འདུག་སེ་བྱས་བྱས་དགེ་རྒན་ཟབ་སྦྱོང་ཅིག་ཟླ་བ་གཉིས་རིང་གང་ཁོ་ཉི་མ་གཉིས་རིང་གང་འདུག་སེ་བྱས་བྱས་གོ་སྒྲིག་ཞུས་ཡོད། ད་འདི་ནང་ལ་ཅིག་ག་ཚོད་རེད་དེ། ཕྲུ་གུའི་ག་རེ་ཟེར་སེམས་ཁམས་རིག་པའི་ཐོག་ནས་འདུག་སེ་བྱས་བྱས་ཕ་མ་ཚོ་དང་རྒན་ལགས་ཚོར་འདུག་སེ་བྱས་བྱས་འགྲེལ་བཤད་སྐྱོན་ཡས་དང་ཕྲུ་གུ་སྤྱི་དང་བསླབ་སྟངས་དེང་དུས་ཀྱི་ཐོག་ནས་འདུག་སེ་བསླབ་སྟངས་གོ་སྒྲིག་ཞུ་རྒྱུ་དེ་ཚོ་ལ་ད་ཕན་ཐོགས་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། འདི་མ་ཚད་ད་སྤྱིར་བཏང་ང་ཚོའི་ཅིག་ད་འཆར་ཅན་གྱི་ཅིག་ད་དུས་ཆེན་ཁག་དཔེར་ན་ལོ་གསར་རེད། ཨ་ནི་སྐུའི་འཁྲུངས་སྐར་རེད། དམངས་གཙོའི་དུས་ཆེན་རེད། ཨ་ནི་ག་ཚོད་རེད། ད་ཆོས་ཕྱོགས་ཀྱི་འདུག་སེ་ཀྱི་དུས་ཆེན་ཁག་རེད། དེ་གྱད་ཚང་མ་ང་ཚོ་འདུག་སེ་འཆར་ཅན་ཞུ་གི་ཡོད་རེད། ཚོགས་ལ་སོགས་པ། ད་ལྷག་པར་དུ་དེང་སང་ང་ཚོ་ཅིག་ནད་ཡམས་འདིའི་རྐྱེན་པས་ཨ་ནི་སློབ་གྲྭ་ཚོགས་ཐུབ་ཀྱི་མེད་ཙང་ད་ང་ཚོ་འདུག་སེ་ཀྱི་ཌི་སི་ཊེན་སི་ལར་ནིང་བྱས་ཀྱི་ཁ་སང་འདུག་སེ་ཀྱི་ང་ཚོ་ད་སི་ལའིཌ་ནང་ཕལ་ཆེར་ཟིན་མདོག་ཁ་པོ་རེད། འདུག་སེ་ད་དེང་སང་འདུག་སེ་ཀྱི་འགྲོ་བཞིན་པ་ཡིན། ད་རྣམ་པ་ཚོའི་ངོས་ནས་ཡང་ད་ཆབ་སྲིད་ཀྱི་ཐོག་ནས་ང་ཚོའི་རྩ་དོན་རྩོད་ཡ་དང་ཨ་ནི་ཅིག་ས་གནས་སུ་ཨ་ནི་བོད་དོན་གྱི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡ་དང་ནུས་པ་ཆེ་རུ་བཏང་ཡ་གི་ཆེད་དུ་ལ་ཡ་ལས་དོན་ག་རེ་དང་ག་རེ་སྤེལ་གནང་གི་ཡོད་ན། ལགས་རེད། ད་དུས་ཚོད་རེད་དེ་ང་ཚོ་དཔེ་མི་སྲིད་ཀྱི་ག་ཚོད་གལ་ཆེན་པོ་ཞིག་བརྩི་གི་ཡོད། ལྷག་པར་དུ་ད་སྐུ་མདུན་གསུང་གི་ཡོད་རེད། ཅིག་བོད་མི་ཚོ་ཏོག་ཙམ་ཕྱི་རྒྱལ་ཁག་ལ་ཡོད་པ་ཚོས་ཨ་ནི་ད་ཁྱེད་རང་ཚོ་བོད་མིའི་དངོས་གནས་རྦད་དེ་ཚབ་བྱས་ཀྱི་ངོ་ཚབ་བྱས་ཀྱི་ཨ་ནི་ད་ལས་འགུལ་དེ་ཨ་ནི་སྤེལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་ཨ་ནི་དཀའ་ངལ་དང་དེ་འདྲའི་གི་རྦད་དེ་ང་ཚོ་རང་དབང་ལུང་པ་ནང་བཞིན་འདུག་སེ་བཤད་ཡ་མེད་ཙང་ད་ང་ཚོ་འདི་གྲས་དེ་ཤུགས་ཆེན་པོ་ཅིག་ངོས་འཛིན་གྱི་ད་ང་ཚོ་ཆ་རྐྱེན་དཔེར་ན་ད་དཔེར་ན་ད་ལོ་རུ་འདུག་སེ་གནས་ཚུལ་རོབ་ཞུས་པ་ཡིན་ན། ད་ལོ་ད་ཉིན་ཟླ་བ་གཅིག་ད་ང་ཚོ་ཊི་བེ་ཊན་ག་ས་ཊི་བེ་ཊ་ད་རི་སི་པོ་རི་ཀལ་ག་ས་རེད། Access to Tibet ཟེར་གྱི་ཡོད་རེད་བ། འོང་ད་འདིའི་ཐོག་ལ་འདུག་སེ་འབོད་སྐུལ་ཞུ། ང་ཚོ་དཔེར་ན་ཀོ་ལོ་ར་ཌོ་རུ་ཆ་བཞག་ན་ད་སེ་ནེ་ཊར་གཉིས་ཡོད་རེད། མའི་ཀལ་བེ་ནར་དང་ཨ་ནི་འདུག་སེ་ཀོ་རི་གར་ནར་ཞུ་མཁན། ད་ཁོང་ཆེད་མངགས་ང་རང་ཚོའི་བོར་ཌི་གི་རྒྱུན་ལས་ཀྱི་འདུག་སེ་མི་ལྔ་དྲུག་ཅིག་འདུག་སེ་ཉི་མ་གཅིག་དགོངས་པ་ཞུས་ཀྱི་ང་ཚོ་ཤར་རྒྱག་མ་གི་ཨ་ནི་ཁོ་རང་ཚོ་ལས་ཁུངས་རང་ལ་ཕེབས་འདུག་སེ་ཀྱི་ངོ་ཐུག་ཞུས་ཀྱི་ཨ་ནི་ད་དེ་ཚོ་གལ་ཆེན་པོ་ཡིན་པ་དང་ཨ་ནི་གནས་སྟངས་དེ་ཚོ་ཐོག་ལ་ཨ་ནི་འབོད་སྐུལ་ཞུས་ཡོད་ལ། ཨ་ནི་ད་ནང་བཞིན་ང་རང་ཚོ་མི་མང་ཚོའི་ནང་ནས་འདུག་སེ་ཀྱི་ད་མར་འགྲོ་མ་ཐུབ་དེ་དེ་ལ་ཨ་ནི་ཡིག་ཐོག་ནས་འདུག་སེ་དཔེ་སོ་སོ་འདུག་སེ་འབོད་སྐུལ་བྱེད་ཀྱི་ཡ་སོ་སོ་སོ་ད་ག་ཚོད་རེད། ད་གྲོས་ཚོགས་ཀྱི་མི་འཐུས་མི་དེ་གྱད་ཚང་མ་ལ་འདུག་སེ་ཡིག་ཆ་ཤུགས་ཆེན་པོ་འདུག་སེ་བྱས་ཀྱི་ལས་འགུལ་སྤེལ་ཡོད་རེད། འདི་མ་ཚད་ད་ད་ལོ་30་དུས་ཆེན་རུ་དཔེར་ན་བརྩིས་པ་ཡིན་ན་ང་ད་ལྟ་ཚུར་ཀོ་ལོ་ར་ཌོ་ཡོང་གི་ད་དམིགས་བསལ་གཅིག་ལ་ང་ཚོ་ནམ་རྒྱུན་བྱས་ན་མི་རྒན་པ་ཚོ་30་དུས་ཆེན་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད་དེ། ད་ད་ལོ་ཨ་ནི་ངས་ཅིག་ད་ང་རང་ཚོ་དེ་ཀོ་ལེཇ་དང་ཨ་ནི་འདུག་སེ་ཡུ་ནི་ཝར་སི་ཊི་ནང་གཞོན་སྐྱེས་འདུག་སེ་མང་པོ་ཅིག་ཕེབས་མཁན་ད་གཞོན་གཞོན་ཞེ་དྲག་ཅིག་སློབ་ཕྲུག་མང་པོ་ཅིག་ཡོད་རེད། བྱས་ཙང་ད་དེ་གྱད་དེ་ལ་བྱས་ཙང་ཁྱེད་རང་ཚོ་30་དུས་ཆེན་དེ་ད་ཁྱེད་རང་འགན་ལེན་དགོས་ཀྱི་རེད། ད་དེ་ཅིག་ད་མཐུན་སྒྲིལ་གྱི་ནི་རྒྱབ་ལོགས་ལ་ཅིག་མི་མང་ཚོ་འདུག་སེ་སྐུ་ངལ་དང་དེ་ཚོ་སྤྲད་དེ་ད་ང་ཚོས་ཞུ་ཆོག་ཟེར་ག་སོང་། ད་ང་ཚོ་མི་ཐོག་ར་མ་སོང་ན་གཅིག་གཅིག་ལ་རྩིས་སྤྲད་བྱས་ང་ཚོ་ལས་འགུལ་དེ་འདུག་སེ་བྱས་བྱས་མི་ཐོག་མང་པོ་ཅིག་རྩིས་རྒྱག་གི་ཡོད་ཙང་བྱེད་དགོས་ཀྱི་ཡོད་བྱས་བྱས་འདི་འདྲས་བྱས་བྱས་ཁོང་ཚོ་དཔེ་མི་སྲིད་ཀྱི་ད་ལོ་30་དུས་ཆེན་འདུག་སེ་བྱས་མ་ང་ཚོ་མ་ཕྱིན་འགྲན་མ་ལ་ལྷག་པར་དུ་ཨ་ནི་མངའ་སྡེ་གི་ད་ལྟ་གོ་ཝར་ནར་ཇེ་རི་པོ་ལིས་དང་ལྷན་རྒྱས་འདུག་སེ་བྱས་མཇལ་འཕྲད་ཞུས་བྱས་ནས་འདུག་སེ་བྱས་ད་བོད་པའི་རྩ་དོན་ཐོག་ལ་གནས་ཚུལ་འབོད་སྐུལ་ ཡིག་ངག་གཉིས་ཐོག་ནས་འདུག་སེ་བྱས་ཞུ་ཡས་དཔེ་མི་སྲིད་གོ་སྐབས་དང་ཅིག་གྲུབ་འབྲས་ཐོན་རུ་ཡག་པོ་ཞེ་དྲག་བྱུང་སོང་། ད་དེ་ལ་ག་ཚོད་རེད། དེའི་སྐོར་དེ་ད་དཔེར་ན་ཉེ་ཆར་རང་ཞུས་པ་ཡིན་ན་ད་ལྟ་ཟླ་བ་ད་གའི་ནང་ལོགས་ལ་ད་ལྟ་དཔེར་ན་ཏ་རིག་5་ལ་ཨ་ནི་འདི་བྱས་པ་རེད། ག་ཤོག་རེད། ད་ནིའུ་ཡོག་ཕ་གིའི་think tank ད་དེ་ནང་གནས་ཡུལ་གྱི་ཨ་རི་ནང་ལ་མི་སྣ་ཅིག་དམག་དཔོན་ཟུར་པ་དང་གཞུང་ཞབས་ཟུར་པ། ད་ནང་བཞིན་གྱི་གསང་བ་ལས་ཁུངས་ཀྱི་ལས་བྱེད་ཟུར་པ། ད་དེ་གྱད་དེ་མང་པོ་ཅིག་འདུག་སེ་བྱས་ཀྱི་ཚུར་ཕྱོགས་བསྡུས་བཟོས་ཀྱི་ད་Committee of ག་ཚོད་རེད། Present Danger China ཟེར་ཅིག་འདུག་སེ་བྱས་ཀྱི་གྲོས་ཚོགས་ཅིག་བཙུགས་ཀྱི། ད་དེ་རྗེས་དེ་གི་ལས་འགུལ་དེ་ད་རྒྱ་མི་དེ་ག་ཤོག་རེད། ད་འཛམ་བུ་གླིང་ནང་ལ་ཨ་ནི་ད་ཉེན་ཁ་ཆགས་ཀྱི་ཡོད། ད་གནས་སྟངས་དེ་རྗེས་དེ་ཚང་མ་རྦད་དེ་མི་མང་ལ་ངོ་སྤྲོད་ཞུ་ཡས་གཅིག་དང་། ལྷག་པར་དུ་ཨ་རི་ནང་ལ་ད་སྤྱིར་བཏང་ད་ལྟ་ཅིག་གང་ལ་གང་འཚམ་གྱི་ཕར་ཚུར་ལས་འགུལ་ཅིག་སྤེལ་སྤེལ་གནང་གི་ཡོད་རེད། དེ་ཡིན་ནའི་ད་ཨ་རི་ནང་ད་ལྟ་ཅིག་ད་retirement fund ཤུགས་ཆེ་ཤོས་ཅིག་དེ་འདྲ་མང་པོ་ཅིག་investment རྒྱ་ནག་ལ་ད་ལྟ་ཡོད་དང་ཡོད་མུས་རེད། ད་དེ་ཚོའི་ཐོག་དེ་ཚོའི་ཐད་ང་ཚོ་ཕྱིར་འཐེན་བྱས་ཅིག་དང་ནི་ལྷག་པར་དུ་བོད་ནང་ལ་ཁོར་ཡུག་རེད། ཤེས་རིག་རེད། སྐད་ཡིག་རེད། ད་ལུང་པ་ད་བཅོམ་རེད། དེ་ད་ད་ནང་བཞིན་དེ་གྱད་ཚང་མ་ལ་ཉེན་ཁ་ཆེན་པོ་ཅིག་འདུག་སེ་སླེབས་ཀྱི་ཡོད་པའི་གནས་སྟངས་ནི་དེ་གྱད་དེ་ང་ཚོས་འདུག་སེ་བྱས་ཀྱི་དེ་ནང་ལ་འཛུལ་ཞུགས་ཐོག་ནས་འདུག་སེ་བྱས་འགྲེལ་བཤད་རྒྱག་ཡས་དང་ཨ་ནི་དེ་བྱེད་ཐུབ་ཡས་ཅིག་ཨ་ནི་དཔེ་བྱུང་སོང་། ད་ཉེ་ཆར་རྒྱ་ནག་གི་ནད་ཡམས་དེ་རྐྱེན་པས་ཨ་ནི་བོད་པ་མང་པོ་ཅིག་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ཁ་ཤས་ཅིག་ག་ཚོད་རེད། ད་ཕྱི་ལོགས་འགྲོ་མ་ཆོག་ཙང་ཟ་ཁང་རེད། ཚོང་ཁང་རེད། ཨ་ནི་ད་ནང་བཞིན་གྱི་ཅིག་ད་ལས་ཀའི་གི་བྱེད་ཡུལ་མང་པོ་ཅིག་སྒོ་བརྒྱབ་ཙང་ཨ་ནི་བོད་མང་པོ་ཅིག་འདུག་སེ་ལས་ཀ་ཤོར་ཡས་དང་ཨ་ནི་ནད་ཡམས་དེའི་རྐྱེན་གྱིས་འདུག་སེ་བྱས་ཀྱི་ཚུར་ན་ཚ་འགོས་ནད་ཀྱི་ད་དངངས་སྐྲག་དང་དེ་འདྲའི་ཐོག་གི་དཀའ་ངལ་ཤུགས་ཆེན་པོ་བྱུང་ཡོད། ད་དེ་གྱད་དེ་ལ་གདོང་ལེན་ང་ཚོ་ཀོ་ལོ་ར་ཌོ་གིས་ཨ་ནི་ད་རྒྱ་ནད་དེའི་གདོང་ལེན་ཆེད་དུ་ང་ཚོ་འདུག་སེ་ཚོགས་ཆུང་ཅིག་བཟོས་རྗེས་ཨ་ནི་ཚོགས་ཆུང་དེའི་ནང་ལ་ད་གཙོ་བོ་ད་ལྟ་མི་ཕམ་ཤེས་རབ་ཀྱི་ད་ལྟ་སློབ་དཔོན་ལགས་ཀྱིས་ད་ང་རང་ཚོ་བོད་མི་ཅིག་ག་ཚོད་རེད་ཅིག་འུ་ཐུག་དང་དེ་འདྲའི་དཀའ་ངལ་བྱུང་སྐབས་ད་སྐྱབས་གནས་རུ་འདུག་སེ་བྱས་ཀྱི་ང་ཚོ་བླ་མ་དགེ་བཤེས་སུ་བྱུང་ནས་འདུག་སེ་བྱས་ཀྱི་འགྲོ་གི་ཡོད་ཙང་ད་དེ་འདྲའི་དེའི་ཚོགས་ཆུང་དེ་ནང་ལ་ཕེབས་རོགས་བྱེད་ཞུས། ཨ་ནི་དེ་དང་འབྲེལ་བའི་དེ་ནང་ལ་ད་ང་རང་ཚོ་གསོ་བ་རིག་པའི་བོད་པའི་ཨེམ་ཆི་གཉིས་ཙམ་དང་ཨ་ནི་ཕྱག་རོགས་གཅིག་བཅས་ཁོང་ཚོ་གསུམ། ཨ་ནི་ང་རང་ཚོ་ད་དེང་དུས་ཀྱི་ག་རེ་ཟེར་རེད། སྨན་ཁང་ནང་གི་ད་ད་ལྟ་registered nurse དེ་འདྲའི་ཁོང་ཚོ་གཉིས་ཙམ་ཅིག་ད་ལོ་མང་པོ་ཅིག་འདུག་སེ་ཁོང་ཚོ་ཉམས་མྱོང་ཡོད་དེ་གཉིས་ཅིག་ད་དེའི་ནང་ལ་འདུག་སེ་བྱས་ཀྱི་ཚོགས་ཆུང་ཡོད། ཅིག་ལས་ཀ་ཤོར་དེ་མང་པོ་ཅིག་ལ་ད་ཕྱི་ལོགས་འགྲོ་འདུག་སེ་ནམ་རྒྱུན་ནང་བཞིན་ལས་ཀ་བཙལ་ཡས་མེད་ཙང་ཚང་མ་online སྒང་དྲ་རྒྱའི་སྒང་བཙལ་དགོས་ཀྱི་ཡོད་ཙང་ད་དེ་འདྲའི་བཙལ་ཐུབ་མ་ཐུབ་དང་ཨ་ནི་ལས་ཀ་ཤོར་དེ་ཉིད་ལ་ཡང་ཅིག་insurance འདུག་སེ་ཕར་claim བྱེད་དགོས་ཡས་དང་དེ་རྗེས་ལ་རོགས་བྱེད་མཁན་ཨ་ནི་ང་ཚོ་མི་ད་ནང་བཞིན་དེ་ནང་ལ་བོད་པ་གཅིག་བྱས། ཨ་ནི་ད་རྒན་གོག་ཚོ་ཕར་ཚུར་ད་གང་ལྟར་ནང་ལོགས་འཛུལ་བྱས་ཕྱི་ལོགས་བརྒྱུད་ནས་ཐོན་མ་ནུས་མཁན་འདུག་སེ་བཞུགས་དེ་དུས་ཙམ་པ་སེམས་པ་ལ་ཅིག་དཀའ་ངལ་ཡོད་ཙང་ཨ་ནི་ཡང་ཅིག་གནང་ཐུབ་ཡིན་ན་ཨ་ནི་ཁོང་ཚོ་ཅིག་དེ་བ་ཡོ་ག་ང་ཚོ་ཡང་བསླབ་མཁན་དེ་འདྲའི་བོད་མི་དེ་འདྲའི་ད་ལྟ་གཅིག་ཡོད། ཨ་ནི་ཁོ་རང་འདི་ནང་ཚོགས་ཆུང་ནང་བཟོས་ཀྱི་ད་དེ་གྱད་ཚང་མ་རྦད་དེ་སུ་སུ་རྦད་ཁ་པར་ཨང་གྲངས་དང་དེ་གྱད་ཚང་མ་ཆུ་ཚོད་24ནང་ག་དུས་འབྲེལ་བ་གནང་ཡིན་ན་གནང་ཆོག་ཆོག་རེད་འདུག་བྱས་ཀྱི་ང་ཚོ་ཚོགས་ཆུང་གཅིག་འདུག་བཟོས་ཡོད། ཀོ་ལོ་ར་ཌོ་ལ་བོད་མི་ཚོ་ཞེ་དྲག་མཐུན་རྐྱེན་ད་ནད་ཡམས་དེའི་རྐྱེན་རེད་མ་གཞི་གནས་ཚུལ་ཡག་པོ་ཞེ་དྲག་ཡོད། ད་ལྷག་པར་དུ་དེང་དུས་གཅིག་དེ་བ་ལ་སློབ་སྦྱོང་བྱས་ཀྱི་ཀོ་ལོ་ར་ཌོ་ཨ་རི་ནང་འདུག་སེ་བྱས་ཀྱི་སློབ་གྲྭ་ཐོན། མཐོ་སློབ་ཐོན། ཨ་ནི་དེ་རྗེས་བྱས་ཀྱི་ལས་ཀ་འགན་གང་ལ་གང་འཚམ་ཅིག་ད་དཔེར་ན་ལས་ཉིན་དུ་བ་ལ་ཅིག་ཀམ་པ་ནི་འདི་འདྲའི་གི་མེ་ནེ་ཇར་ནང་ལ་རྦད་དེ་འགན་འཁྱེར་མཁན་འདི་འདྲའི་མང་པོ་ཡོད། ད་ནང་བཞིན་གྱི་ཅིག་རྩིས་རིག་སྡེ་ཚན་ནང་ལ་ཨ་ནི་ག་རེ་ཟེར་རེད། ཁོ་རང་ཚོས་རྦད་དེ་ཀམ་པ་ནི་རང་གི་རྦད་གང་ཡོད་དེ་བྱས་ཏེ་རྦད་འགན་ལེན་གྱི་ལས་ཀ་ཕྱག་ལས་གནང་མཁན་འདི་འདྲས་ཡོད། ད་ནང་བཞིན་ཀམ་པུ་ཊར་IT འདི་འདྲས་ཅིག་ག་རེ་ཟེར་གནང་མཁན་འདི་འདྲས་ཡོད། ད་དེ་ནས་ཅིག་ད་ནར་སི་དང་སྨན་ཞབས་བྱས། ད་ནང་བཞིན་གྱི་ནི་ད་མ་གཏོགས་བྱས་ཀྱི་སྔོན་མ་ནས་ཕྱག་ལས་གནང་བྱས་ད་ཚོང་ཁང་ཡིན་ནའི་འདྲ། ད་ལྟ་བ་ག་བ་ཡིན་ནའི་ད་ལོ་མང་པོ་ཅིག་འདུག་ཕྱིན་བྱས་སྤྱིར་བཏང་བོད་མི་ཚོ་ཨ་ནི་ལས་ཀ་ཧུར་པོ་རེད། ཨ་ནི་ཅིག་བོད་མི་གཤིས་ཀ་དེ་ཡོད་ཙམ་པ་ཁོང་ཚོ་འགན་རེ་ཅིག་གང་ལ་གང་འཚམ་ཨ་ནི་ཡར་ལེན་དེ་ཉིད་བོད་མི་རྙིང་པ་ཚོ་ནང་ལ་ཨ་ནི་ཤུགས་ཆེན་པོ་རེད། ད་ད་ནང་བཞིན་ད་ཀོ་ལོ་ར་ཌོ་དེ་ས་གནས་དེ་ཅིག་ག་སུ་རེད་ཁོ། ས་ཆའི་ལྟ་བབ་ཀྱི་བོད་དང་འདྲ་བོ་ཡོད་ཙང་ས་གནས་མང་པོ་ཅིག་ནས་ཚུར་འདུག་བྱས་བྱས་ཀོ་ལོ་ར་ཌོ་ལ་སྤུན་གནང་མཁན་དེ་ད་ཤུགས་ཆེན་པོ་ཡོང་གི་འདུག་ལགས་རེད། ཀོ་ལོ་ར་ཌོ་བོད་མིའི་སྤྱི་མཐུན་ཚོགས་པའི་གི་ཅིག་ཚོགས་པའི་སྒྲོམ་གཞི་ག་འདྲའི་འདྲ་བོ་ཅིག་རེད། རྣམ་པ་ཚོ་རྒྱུན་ལས་ག་ཚོད་ཡོད་རེད་པས། རྒྱུན་ལས་རྣམ་པ་ཚོ་ཨ་ནི་ལོ་ཡུན་ག་ཚོད་རིང་ག་ལ་ཕྱག་ལས་གནང་གི་ཡོད་རེད། ག་འདྲས་རེད། དེ་འདེམས་ཐོན་གནང་སྟངས་དེ་ཚོ་ག་འདྲས་གནང་གི་ཡོད་རེད་ལགས། ལགས་རེད། ད་ང་ཚོ་རྒྱུན་ལས་མི་12་ཅིག་ཡོད་རེད། ད་དེ་ལ་ཚོགས་གཙོ་དེ་ང་ཚོའི་ག་ཚོད་རེད། མི་མང་ཚང་མ་གི་འདུག་བྱས་ཀྱི་འོས་ཤོག་བླུགས་བྱས་གདམ་གི་ཡོད། ཨ་ནི་འདུག་བྱས་ཀྱི་ང་ཚོ་ད་རེས་མོས་བྱས་ཀོ་ལོ་ར་ཌོ་ནང་རེས་མོས་བྱས་ཀྱི་ལོ་ད་ཊརམ་དེ་ཁོ་ཚོ་ལོ་གཉིས་གཉིས་གཉིས་བརྩི་གི་ཡོད་རེད། ད་དེ་ནང་ནས་གསུམ་ཆ་གཅིག་ཨ་ནི་ག་རེ་ཞུ་རེད། ད་ཡང་ཉམས་མྱོང་བྱས་ཐུབ་པ་ན་ད་ད་ལོ་ལོ་བརྒྱད་ནང་ལ་བཞི་ད་ལོ་ཕུད་འགྲོ་དགོས། ལོ་གཅིག་ནང་ཕུད་ཀྱི་ཡང་དེ་ཚབ་ཏུ་ལོ་གཞན་དག་ཡོང་གི་ཞུ་གོ་གང་ཚང་བའི་བརྗེ་པོ་རྒྱབ་མ་དགོས་ཀྱི་འདུག་བྱས་ཀྱི་ད་གཅིག་གཅིག་ལ་དེ་འདྲ་ཡོང་ཡས་བྱས་འདུག་གནང་གི་ཡོད་རེད། ད་དེ་རྗེས་དེ་ལས་ཀ་ཆགས་ཀྱི་རེད། དེ་ནང་ཚོགས་གཞོན་གཅིག་བྱས་ད་དེ་ང་ཚོ་བོར་ཌི་རང་གི་འདེམས་ཀྱི་ཡོད་རེད། ཨ་ནི་དངུལ་གཉེར་གཅིག་རྩིས་པ་གཅིག་བྱས་ཨ་ནི་རང་བཙན་ཚོགས་ཆུང་ད་ལྟ་འདུག་བྱས་ཀྱི་དཔྱ་ཁྲལ་འདུག་བསྡུ་མཁན་བྱས། ད་ནང་བཞིན་གྱི་སྐབས་ལ་ཅིག་ཁ་ལག་བཟོ་ཡས་དང་ཕར་ཚུར་ཁང་པ་གཡར་ཡས་དང་ད་འདི་འདྲས་ཀྱི་འདུག་སེ་འགན་འདྲ་མ་འདུག་སེ་བགོ་བཤའ་རྒྱབ་ལབ་དགོས་འདུག་ཨ་ནི་གཅིག་ད་ལྟ་ང་ཚོའི་སློབ་གྲྭའི་ཕ་མ་ཚོ་དང་འདུག་སེ་འབྲེལ་བ་ཚུར་འདུག་སེ་བྱས་ཀྱི་ཕར་སློབ་གྲྭ་དང་འདུག་སེ་ད་ལའི་ཟན་འདྲ་བོ་ཅིག་འོང་ཕར་འབྲེལ་བ་བྱེད་མཁན་འདི་འདྲས་འདུག་སེ་བགོ་བཤའ་རྒྱབ་བཞག་ཡོད་ལོ། ལགས་སེ། ནམ་མཁའ་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཀོ་ལོ་ར་ཌོ་བོད་མིའི་སྤྱི་མཐུན་ཚོགས་པའི་ལས་དོན་གནང་ཕྱོགས་དང་ཚོགས་པ་དེ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། འོ་ད་ཐུགས་རྗེ་ཆེ་མི་ལགས། དུས་ག་སོ་རེད་དེ་དེའི་གོ་སྐབས་གནང་བ་དེ་ཨ་ནི་བཀའ་དྲིན་ཆེ།